ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཉེ་ཆར་བཞུགས་སྒར་དུ་རྟེན་གཞི་བྱས་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་2020ལོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ལོ་འཁོར་སྙན་ཐོ་ཞིག་བོད་རྒྱ་དབྱིན་གསུམ་གྱི་ལམ་ནས་བཏོན་གནང་ཡོད་པ་རེད། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་སྙན་ཐོ་དེ་ཡི་ནང་དོན་དང་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སོགས་ཀྱི་སྐོར་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་ཚེ་རིང་མཚོ་མོ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་དེ་རིང་ངེད་གཉིས་སྙན་ཐོ་དེའི་སྐོར་ལ་བགྲོ་གླེང་མ་བྱས་གོང་ལ། ད་ཉེ་ཆར་བཙན་བྱོལ་བོད་མི་ཚོ་གིས་ད་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ་སྲུང་བརྩི་ཞུས་ཡོད་རེད། ཐོག་མ་དེ་ལ་ད་ཁྱེད་རང་ཚོས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས། ད་ལྟ་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་དེ་ག་འདྲ་ཆགས་ཡོད་ན་དེའི་སྐོར་ནས་ཀྱི་གནས་ཚུལ་གསར་པ་འདྲ་ག་རེ་འདུག། ལགས་འོ། ད་སྤྱིར་བཏང་ནས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ང་རང་ཚོ་ཚོགས་པའི་ངོས་ནས་ཉམས་ཞིབ་རབ་དང་རིམ་པ་མང་པོ་ཅིག་བྱས་ཡོད་རེད། ད་འདས་པའི་ལོ་20ལྷག་ནང་ལོགས་ལ། ཨ་ནི་དེ་ནས་ད་ལྟ་སྤྱིར་བཏང་ནས་ང་རང་ཚོ་ཚོགས་པའི་ངོས་ནས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ད་ལོ་ལྟར་རེ་བཞིན་གནས་ཚུལ་གསར་བ་ག་རེ་ཐོན་ཡོད་མེད། ཨ་ནི་ཁོང་དང་ཁོང་གི་ནང་མི་ལྷན་རྒྱས་ཀྱི་གནས་སྟངས་ག་འདྲས་ཡོད་མེད། དེ་གའི་སྐོར་གྱི་གནས་ཚུལ་གསར་བ་ག་རེ་ཡོད་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་གལ་ཆེ་ཤོས་གཅིག་ལ་ང་རང་ཚོ་ངོས་ནས་ད་ཅིག་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ད་འགྲོ་ནས་ད་མང་པོ་ཅིག་འགྲོ་གི་ཡོད་རེད་བ། ལོ་མང་པོ་ཅིག་བྱས་ཙང་རྒྱ་ནག་གཞུང་གིས་མྱུར་དུ་གློད་གྲོལ་བྱེད་དགོས་ཡོད་པའི་གི་དེ་འདྲས་ཀྱི་ད་འབོད་སྐུལ་ལོ་ལྟར་རེ་ཞུས་བསྡད་ཡོད་རེད། ང་རང་ཚོ་གི་ནམ་རྒྱུན་འབོད་སྐུལ་ཞུ་ཡ་ཡིན་ནའི་རེད། གནས་ཚུལ་འདི་ཚོ་གསར་བ་ཡོད་པ་རེད་ཤག་ན་འདི་ཚོ་མར་ད་འགྲེམས་སྤེལ་བྱེད་ཡ་གི་རིགས་འདི་ཚོ་ཚང་མ་ལོ་སྤྱི་ཟླ་5པའི་གི་ཚེས་17ཉིན་ལ་བྱེད་ཀྱི་ཡོད་རེད། ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོའི་གི་ལས་ཀ་བྱེད་ཡ་དེ་འགྲོ་བ་མིའི་ཐོབ་ཐང་དང་། འགྲོ་བ་མིའི་ཐོབ་ཐང་གི་རྒྱལ་སྤྱིའི་གི་ཁྲིམས་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་གཞུང་གི་ཁྲིམས་ལུགས་འགྲོ་སྟངས་ནང་ལོགས་ལ་གི་འགྲོ་བ་མིའི་ཐོབ་ཐང་ཡོད་ལབ་ནས་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ད་འདི་གའི་སྒང་ལ་ང་ཚོས་གཞི་བཞག་པའི་ཐོག་ནས་ཨ་ནི་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ག་འདྲས་ཅིག་ཆགས་ཤག་རེད་བ། ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ནས་ལྟ་ནས་ད་ང་ཚོས་གཞི་བཞག་པའི་ཐོག་ནས་ཨ་ནི་གནད་དོན་དེ་ལ་ང་ཚོས་ཀྱི་ལྟ་སྟངས་བྱས། ད་ག་ནང་བཞིན་གྱི་ང་ཚོས་འབོད་སྐུལ་ག་རེ་ཞུ་དགོས་ཡོད་མེད་བྱས་རེད་བ། བྱས་ཙང་ང་རང་ཚོ་གི་གནད་དོན་འདིའི་ཐོག་ལ་ཨ་ནི་ད་ལོ་ལོ་གི་ད་གནས་ཚུལ་གསར་བ་ག་རེ་ཡོད་ནའི་རེད། ད་ག་ནང་བཞིན་གྱི་ང་ཚོས་ཀྱི་འབོད་སྐུལ་ག་རེ་ཞུ་ཡས་ཡོད་ནའི་རེད། འདི་གས་དེ་སྤྱི་ཟླ་5པའི་གི་ཚེས་17ཉིན་ལ་ང་ཚོས་ཀྱི་དྲིལ་བསྒྲགས་བྱེད་ཀྱི་རེད་བ། འདི་ཅིག་ཞུས་ན་བསམ་སོང་། ལགས་སོ། ད་ཉེ་ཆར་ཁྱེད་རང་ཚོས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་2020ལོ་གི་ནང་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ལོ་འཁོར་སྙན་ཐོ་ཞིག་བཏོན་གནང་ཡོད་རེད། ད་ཁྱེད་རང་ཚོས་བཏོན་གནང་པའི་སྙན་ཐོ་དེ་གི་ནང་དུ་ལ་ད་ཕྱོགས་བསྡོམས་ལེའུ་བཞི་ལ་བགོས་ནས་འཁོད་འདུག། ཚེ་རིང་མཚོ་མོ་ལགས་ནས་ད་སྙན་ཐོ་དེ་གི་ད་ལེའུ་དང་དེ་ནས་ནང་དོན་སོགས་སྤྱི་ཡོངས་ཀྱི་ཆ་ནས་ངོ་སྤྲོད་ཅིག་གནང་དང་། ལགས་འོ། ད་སྤྱིར་བཏང་ནས་ང་རང་ཚོ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ག་འདྲས་ཅིག་ནས་ཀྱི་སྙན་ཐོ་ཅིག་ཉམས་ཞིབ་བྱས་བྱས་འདུག་མ། ད་འགྲེམས་སྤེལ་བྱེད་དུས་ཙམ་པ་ལ་ནང་དོན་འདི་ཚོ་སྤྱིར་བཏང་ནས་འགྲོ་བ་མིའི་ཐོབ་ཐང་ཁོ་རང་སྒང་ལ་ཁོང་ཚོས་ཀྱི་ཅིག་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་གནས་སྟངས་ག་རེ་ག་རེ་ཡིན་པ་དེ་གས་དེ་བཀོད་བཞག་ཡོད་རེད་བ། ད་ང་རང་ཚོ་གི་ད་ད་ལྟ་སྙན་ཐོ་འདི་ནང་ལོགས་ལ་ད་བོད་ནང་ལོགས་ཀྱི་གནས་སྟངས་དེ་ད་མ་འདྲ་ཅིག་ཆགས་ཡོད་རེད། འདི་ག་རེ་བྱས་ནས་ཆགས་ཡོད་ལབ་ན་འདི་ནང་ལོགས་ལ་ཆབ་སྲིད་ཀྱི་རྒྱབ་ལྗོངས་ཤུགས་ཆེན་པོ་ཞེ་དྲག་ཅིག་ཡོད་རེད། ད་ཆབ་སྲིད་རྒྱབ་ལྗོངས་ལ་བརྩོན་པ་ལ་རྒྱ་ནག་གཞུང་འདི་ད་དམར་ཤོག་ཚོགས་པ་ཁོ་རང་གི་དབང་ཆ་ཚང་མ་ཟིན་བསྡད་དུས་ཙམ་པ་ལ་ད་བོད་ནང་ལོགས་ཀྱི་གནས་སྟངས་འདི་ད་འགྲོ་བ་མིའི་ཐོབ་ཐང་ལབ་ཡ་དེ་ཁ་རྒྱག་ས་ཁོ་རང་མེད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོའི་གི་སྙན་ཐོ་ནང་ལོགས་ལ་གཙོ་བོ་འདི་ང་ཚོའི་གི་རྒྱ་ནག་གི་ད་ལན་ད་ལྟ་སྲིད་ཇུས་ལག་བསྟར་བྱེད་བཞིན་པ་གི་ད་སྲིད་ཇུས་གལ་ཆེ་ཆེ་རིགས་དེ་ང་ཚོས་གི་འདུག་སེ་བྱས་ནས་མ་ད་དཔེར་ན་ཆ་བཞག་ན་ད་ལྟ་ག་ལབ་དགོས་རེད། བདེ་འཇགས། རྒྱལ་ཁབ་བདེ་འཇགས་ལབ་ནས་ཡང་མིན་ན་ཆབ་སྲིད་ཀྱི་བདེ་འཇགས་དེ་ཚོ་ང་ཚོ་བསྐྲུན་ཡ་ཆེད་དུ་ཨ་ནི་རྒྱ་ནག་གཞུང་གིས་ད་སྲིད་ཇུས་མང་པོ་ཅིག་ལག་བསྟར་བྱེད་ཀྱི་ཡོད་རེད། བོད་ནང་ལོགས་ལ་འདི་གི་དཀའ་ངལ་མང་པོ་ཆགས་བསྡད་ཡོད་རེད། འདིའི་སྲིད་ཇུས་འདི་གས་འདི་ང་ཚོས་གི་ཨ་ནི་དང་པོ་འདིའི་ཐོག་ལ་གཞི་བཞག་པའི་ཐོག་ནས་ཨ་ནི་སྲིད་ཇུས་འདི་གའི་རིགས་ཀྱིས་ཨ་ནི་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་རྡོག་རོལ་བཏང་ཡ་གི་ད་ག་ག་ཅིག་གི་ཨ་ནི་ཉེན་ཁ་ཡོད་མེད་ཅིག་ར། འདིའི་ཐོག་ལ་ང་ཚོས་ཀྱི་ད་གནད་དོན་གཙོ་བོ་འདི་འདི་བཀོད་ཡོད་རེད། ད་འདི་ནང་ལོགས་ལ་གང་བྱུང་འཇུ་བཟུང་ད་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་ད་རྒྱུན་ལྡན་རེད། ད་ག་དུས་ཡིན་ནའི་གི་ཆབ་སྲིད་དང་སྤྱི་དམངས་ཐོབ་ཐང་འདི་ག་དུས་ཡིན་ན་རྡོག་རོལ་འགྲོ་བཞིན་པ་འདི་ད་གསར་བ་གང་ཡང་མ་རེད། ཨ་ནི་ད་ལན་འདི་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་གང་བྱུང་འཇུ་བཟུང་། ཨ་ནི་ཅིག་གཞུང་གིས་ད་མི་བསད་ཡ་དེ་འདྲ། དཔེར་ན་ཆ་བཞག་ན་བོད་མི་ཅིག་བཀག་ཉར་བྱས་བཞག་པ་རེད་ཞེ་ན། ད་ཁོ་རང་ཅིག་བཀག་ཉར་གྱི་དྲི་རྩད་བྱེད་པའི་སྐབས་སུ་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་ད་མི་གྲོངས་འགྲོ་ཡ་གནས་སྟངས་དེ་གས་ཚང་མ་ཁྲིམས་འགལ་ཆགས་ཀྱི་ཡོད་རེད་བ། དེ་བྱས་ཨ་ནི་ད་ལན་ང་ཚོས་འདི་ནང་ལོགས་ལ་ཨ་ནི་ཅིག་ སྤྱི་ཚོགས་དཔལ་འབྱོར་སྤྱི་ཚོགས་རིག་གཞུང་གི་ཐོབ་ཐང་འདི་གས་དེ་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་བོད་ནང་ལོགས། ག་ཅི་ན་ན་རྒྱ་ནག་གཞུང་གིས་ཡར་རྒྱས་འཛུགས་སྐྲུན་ལ་ཁ་གཡར་ནས་བོད་པའི་གི་རིག་གཞུང་ངོ་བོ་སྐད་ཡིག་དེ་ཚོ་གཏོར་བརླག་ཚུར་བཏང་གི་ཡོད་རེད་བ། བྱས་པ་ཙང་ང་འདི་གས་ཀྱི་གནད་དོན་འདི་ཚོ་ང་ཚོ་གི་ད་ལན་དེ་ནང་ལོགས་ལ་བཀོད་ཡོད་ནའང་། ལགས་སོ། ད་ཁྱེད་རང་ཚོ་ལས་ཁུངས་ངོས་ནས་ད་ལོ་རེ་རེ་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ནས་སྙན་ཐོ་བཏོན་གནང་གི་ཡོད་རེད། ད་ཡང་ད་2020་ལོ་དེ་འདྲ་བྱས་ན་ད་ཏོག་དབྱིབས་ནད་དུག་གིས་ད་འཛམ་གླིང་གང་ས་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ད་ཅིག་ཕྱི་མིག་ཅིག་བལྟས་པ་ཡིན་ན་ད་ཅིག་ལོ་སྔོན་མ་དེ་ཚོ་དང་ཅིག་བསྡུར་བ་ཡིན་ན། ཅིག་2020་ལོ་གི་ནང་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཏུ་ཕྱིན་ཡོད་པའི་གི་ཅིག་འགྱུར་ལྡོག་དང་ཡང་ན་ཅིག་དམིགས་བསལ་གྱི་རྟགས་མཚན་འདྲ་པོ་ཅིག་ག་རེ་གཟིགས་ཡོད་ན། ལགས། ད་ད་ལྟ་ཏོག་དབྱིབས་ནད་ཡམས་འདི་གི་ད་དཀའ་ངལ་ཆེ་ཤོས་ཅིག་ང་ཚོས་འདུག་ལྟ་དུས་ཙམ་པ་འགྲོ་བ་མིའི་ཐོབ་ཐང་གི་ད་ཚོགས་པ་ཅིག་ཡིན་པའི་ཆ་ནས་ང་ཚོས་གི་ད་གནས་ཚུལ་གོ་སྒྲུག་བྱེད་དགོས་རེད། དེ་ཉམས་ཞིབ་བྱེད་དགོས་རེད། དེ་བདེན་པ་ཡིན་མེད་ད་དེ་གས་རྩད་གཅོད་བཏང་ཡ་ད་དེ་གས་དེ་ད་དཀའ་ངལ་ཆེ་ཤོས་དེ་ད་རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་ཡོད་ལབ་ན། ད་ད་ལྟ་ནད་ཡམས་ཡོད་རེད་ཟེར་ནས་ད་འདི་གི་ཞེད་སྣང་གིས་ད་དཔེར་ན་ཆ་བཞག་ན་ནམ་རྒྱུན་སྤྱི་བཏང་ནས་བོད་ནང་ལོགས་ལ་མྱུལ་ཞིབ་དོགས་ཟོན་མྱུལ་ཞིབ་ཀྱི་ཁོང་ཚོས་ཀྱི་སྲིད་ཇུས་མང་པོ་ཞིག་ལག་བསྟར་བྱེད་ཀྱི་ཡོད་རེད། འདི་རྐྱེན་གྱིས་ད་མི་དེ་ཚོ་ཕར་ཚུར་ཁ་པར་ནང་ལོགས་སྐད་ཆ་བཤད་ཡ་ཡིན་ནའི་རེད། ནི་དྲ་ཐོག་ཐོག་ལ་གནས་ཚུལ་ཕར་ཚུར་བརྗེ་ལེན་བྱེད་ཡ་ཡིན་ནའི་རེད། དེ་གས་དེ་ད་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད་ནམ་རྒྱུན་ནས། ད་ཏོག་དབྱིབས་ནད་ཡམས་འདི་ག་རེ་བྱེད་ཀྱི་ཡོད་ལབ་ན་རྒྱ་ནག་གཞུང་ལ་ལག་ཆ་གསར་པ་ཅིག་རག་རེད། ད་མི་མང་ཁ་བཀག་ཡ་བྱས། ཨ་ནི་ས་མཚམས་ཚང་མ་སྒོ་བརྒྱབ་ཡ་བྱས། ཨ་ནི་ན་ཚ་རྐྱེན་གྱིས་ད་བེད་ཁོ་ར་ཞེ་པོ་ཅིག་ག་ཅིག་ཁོང་ཚོས་བྱེད་ཀྱི་ཡོད་ཟེར་ལབ་ནས་རེད་བ། དེ་འདྲ་བྱེད་པའི་རྐྱེན་གྱིས་ཁོང་ཚོ་ལ་དམ་དྲག་མང་རུ་བཏང་ཡ་གི་ཡང་ལག་ཆ་གསར་པ་ཅིག་རག་བསྡད་འདུག་ད་འདི་ནང་ལོགས་ལ་དཔེ་མཚོན་ཞུ་བ་ར་ཞུས་ན། ད་དཔེར་ན་ཆ་བཞག་ན་བཀྲ་ཤིས་དབང་ཕྱུག་ལགས་སྐབས་དེ་དུས་ཙམ་པ་ལ་ཁོ་རང་ཁྲིམས་རྩོད་པ་ཁོ་རང་ཐུག་པར་འགྲོ་ཡ་ཐུག་འཕྲད་བྱེད་ཡ་གི་འབད་བརྩོན་ཞེ་པོ་གནང་རེད། ག་ཅི་ལབ་ན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོ་རང་ད་ལྟ་ཁྲིམས་ཀྱི་ཉེས་པ་ཕོག་རྒྱུ་དེ་ཁོ་རང་གིས་ཁས་ད་དུང་གི་བླངས་ཡོད་མ་རེད་བ། བྱས་ཙང་ཀ་འདི་ཁོ་རང་གི་ཁྲིམས་རྩོད་པ་གིས་སྐད་རྒྱག་དུས་ཙམ་པ་ང་ཁོ་རང་ཐུག་དགོས་ཡོད་ལབ་དུས་རྒྱ་ནག་གཞུང་གིས་འདི་ཏོག་དབྱིབས་ནད་ཡམས་ཀྱི་ད་ལོ་སུ་གང་ཅིག་ཐུག་ཆོག་གི་མ་རེད་ཟེར་ནས་འདི་འདྲ་བྱས་ནས་ད་རྦད་བཀག་བཞག་ཡོད་ར། བྱས་ཙང་དེ་གི་དེ་འདྲའི་འདྲ་བོ་ཅིག་གི་ད་དཀའ་ངལ་མང་པོ་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་གནས་ཚུལ་ཡིན་ནའི་གི་ད་དཔེར་ན་ཆ་བཞག་ན་སྒོ་གང་ཚ་བརྒྱབ་ཆགས་དུས་ཙམ་པ་ད་ཕ་གི་ལ་ག་རེ་བྱེད་ཀྱི་འདྲ་བོ་ཅིག་ཆགས་བསྡད་ཡོད་ར། རྒྱ་ནག་གཞུང་ཁོ་རང་གི་ད་དཔེར་ན་ཆ་བཞག་ན་ཁབ་དེ་འདྲའི་གི་རྒྱག་ཡ་ག་ཅིག་གནད་དོན་ཆགས་པར་བྱས་ན། ད་བཙན་དབང་གིས་ཁབ་རྒྱག་ཡ་ལབ་ཡ་དེ་འདྲ་ད་ལྟ་གནས་ཚུལ་ཁ་ཤས་ཤིག་ཐོན་སླེབས་འདུག་ད་འདི་གས་དེ་འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་ཡོད་རེད། སྤྱིར་བཏང་ནས་ཁབ་རྒྱག་ཡ་དེ་ཚོ་གལ་ཆེན་པོ་རེད་དེ། ཡིན་ནའི་ད་ཁབ་རྒྱག་ཡ་ཡིན་ནའི་རེད། སྲིད་ཇུས་ལག་བསྟར་བྱེད་ཡ་ཡིན་ནའི་རེད། ཡར་རྒྱས་འཛུགས་སྐྲུན་ཡིན་ནའི་རེད། ག་འདྲ་ཅིག་བྱེད་པར་བྱས་ནའི་གི་དོ་བདག་སོ་སོ་གི་འདོད་པ་གཞིར་བཟུང་ཨ་ནི་བྱེད་དགོས་རེད། མ་གཞི་གི་གཞུང་གི་བཙན་དབང་དང་དྲག་གནོན་གྱི་ཐོག་ནས་ཨ་ནི་ཅིག་མི་ལ་ཅིག་བྱེད་བཅུག་ཡ་རེད། འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་ཡོད་རེད། རྒྱ་ནག་གཞུང་ཁོ་རང་གི་རྩ་ཁྲིམས་དང་འགལ་གྱི་ཡོད་རེད་ནོ། ལགས་སོ། ད་གོང་དུ་གསུངས་པ་ནང་བཞིན་ད་བོད་ནང་གི་གནས་སྟངས་དེ་ལོ་རེ་རེ་ནས་ཇེ་སྡུག་ཏུ་འགྲོ་གི་ཡོད་རེད། ད་ཁྱེད་རང་གིས་གཟིགས་པ་ཡིན་ན་ད་ཅིག་གནས་སྟངས་ཛ་དྲག་པོ་དེ་འདྲ་ཆགས་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་རེད་དགོངས་ཀྱི་འདུག་ད་རྒྱ་ནག་གིས་ཅིག་2020་ལོ་ལ་ཅིག་དམིགས་བསལ་བོད་ནང་ལ་ཅིག་དམ་དྲག་གི་སྲིད་བྱུས་ག་རེ་ག་རེ་སྤེལ་ཡོད་རེད། ད་སྤྱིར་བཏང་ནས་ང་ཚོའི་གི་གནས་ཚུལ་གཙོ་བོ་ལབ་ཡ་དེ་འདྲ་ད་ང་ཚོའི་གི་གཙོ་བོ་དེ་ད་བོད་ད་ལྟ་བཙན་འཛུལ་བྱས་པའི་རྐྱེན་གྱིས་ཆབ་སྲིད་ཀྱི་ད་གནད་འགག་ཅིག་ཆགས་བསྡད་ཡོད་རེད། དེའི་དཀའ་ངལ་དེ་ཡིན་གཅིག་མིན་གཅིག་སེལ་དགོས་ཡ་ཆགས་བསྡད་ཡོད་རེད། ད་ང་རང་ཚོ་ཚོགས་པ་འདྲ་བོ་ཅིག་ཆ་བཞག་པ་རེད་ཞུས་ན་ང་ཚོའི་གི་ད་ལས་ཀ་དེ་ག་རེ་ལབ་ན། ད་ལྟའི་གི་བོད་ནང་ལོགས་ལ་ཨ་ནི་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་རེ་རེད་ཤག་དཔེར་ན་ཆ་བཞག་ན་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་མང་པོ་ཅིག་ཡོད་གཏན་འབེབས་གནང་ཡོད་རེད། འདི་ལ་རྒྱ་ནག་གཞུང་གིས་ཨ་ནི་ཅིག་མཚན་རྟགས་བསྐྱོན་པ་མ་ཟད་དངོས་སུ་ཁས་བླངས་ཡོད་རེད། བྱས་ཙང་རྒྱ་ནག་གཞུང་གི་ལས་འགན་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་ཁྲིམས་ནང་ལོགས་ལ་ག་རེ་ཡོད་པ་དེ་ཨ་ནི་བོད་མི་དེ་ཚོ་ལ་ཐ་ན་ད་རྒྱ་རིགས་དེ་ཚོ་ཚང་མ་ལ་ཨ་ནི་ཐོབ་ཐང་དང་རང་དབང་དེ་ཚོ་སྤྲད་དགོས་ཡ་ཆགས་ཀྱི་ཡོད་རེད། ད་འདིའི་གནས་སྟངས་དེ་ད་ལྟ་ཆགས་ཡོད་མ་རེད། རྒྱ་ནག་གཞུང་འདྲ་བོ་ཞིག་ན་ཁོ་དབང་ཆ་ཚང་མ་ཁོ་རང་འཇུས་བསྡད་དུས་ཆབ་སྲིད་དང་ཚང་མའི་དབང་ཆ་ཁོ་རང་འཇུས་བསྡད་དུས་ཙམ་པ་ལ་མི་མང་ལ་ཐོབ་ཐང་མ་རག་དུས་ད་འདིའི་དཀའ་ངལ་དེ་ཡོད་པ་རེད། དེ་རྩ་བ་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ད་ལན་འདྲ་བོ་ཅིག་ང་ཚོ་2020་ནང་ལོགས་ལྟ་བ་ཞིག་ན་2020་ནང་ལོགས་ལ་དཔེར་ན་ཆ་བཞག་ན་ད་བོད་པའི་གི་སྐད་ཡིག་དང་མི་རིགས་དང་ངོ་བོ་དེ་ཚོ་རྩ་མེད་བཏང་ཡ་གི་ད་ཅིག་ཞུ་སྙན་མང་པོ་ཅིག་ཁོང་ཚོ་གི་བང་བསྒྲིགས་བཞག་འདུག་དེ་གས་དེ་ང་ཚོ་གི་ཁ་ཤས་ཅིག་ང་ཚོས་ལག་བསྟར་བྱེད་པ་ཅིག་མཐོང་བསྡད་ཡོད་རེད། 2020་ནང་ལ་དཔེར་ན་ཆ་བཞག་ན་ཁོ་རང་ཚོའི་རྒྱ་ནག་གཞུང་གི་ཨ་ནི་ཅིག་མི་རིགས་མཐུན་སྒྲིལ་ལབ་ནས་ཅིག་ཨམ་ཅོག་གོ་སྙན་པོ་འདྲ་བོ་ཅིག་ཡོད་རེད། མི་རིགས་དེ་ཚོ་ཕར་ཚུར་མཐུན་སྒྲིལ་བྱེད་དགོས་རེད། རྒྱ་རིགས་དང་བོད་རིགས་དེ་ཚོ་ཕར་ཚུར་འཆམ་འཆམ་ཕར་ཚུར་འདྲེས་ནས་ཨ་ནི་ཅིག་ག་ལབ་དགོས་རེད། འཆམ་མཐུན་བྱེད་ཡ་ད་ཨ་ནི་དེ་འདྲ་བྱེད་པ་རེད་ཞུས་ན་རྒྱལ་ཁབ་ནང་བརྟན་ལྷིང་ཡོང་གི་རེད། དེ་འདྲ་སྐད་ཆ་བཤད་དགོས་རེད། ཡིན་ནའི་ང་ཚོས་ག་རེ་མཐོང་ལབ་ན། ད་ ད་ལྟ་བར་དུ་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ལ་ཁ་གཡར་ནས་བོད་རིགས་དང་རྒྱ་རིགས་དེ་ཚོ་བཙན་དབང་གིས་ཆང་ས་རྒྱག་བཅུག་ཡ་དེ་འདྲའི་བཀའ་ཞིག་ད་བཙན་དབང་ལབ་ནས་ཀྱི་དཔེར་ན་ཆ་བཞག་ན་དངུལ་དེ་འདྲ་སྤྲད་བྱས། རྒྱ་རིགས་དང་བོད་རིགས་ཆང་ས་རྒྱག་ན་ཨ་ནི་ཅིག་དངུལ་དེ་འདྲ་ཐལ་བ་སྤྲད་ཀྱི་ཡོད་ཟེར་ན་ཨ་ནི་ཆང་ས་རྒྱག་ན་ཡག་པོ་ཡོད་རེད་གསུང་བ་རེད་ཟེར་ལབ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་2020ནང་ལོགས་ང་ཚོ་ག་རེ་མཐོང་ཡོད་ལབ་ན། བོད་པའི་གི་སྐད་ཡིག་དེ་ད་མེད་པ་བཟོ་ཡའི་ཆེད་དུ་ཁོང་ཚོས་ཀྱི་ཨ་ནི་དམའ་རིམ་འཛིན་གྲྭ་ནང་ལོགས་ལ་ད་དེང་སང་ག་ལབ་དགོས་རེད། སློབ་ཁྲིད་བྱེད་ཡ་དེ་ཨ་ནི་རྒྱ་སྐད་བེད་སྤྱོད་བྱེད་ཡ་དེ་2020ནང་ལོགས་དཔེར་ན་ཆ་བཞག་ན་མཚོ་སྔོན་ཞིང་ཆེན་ནང་ལོགས་ད་ཚང་མ་ལོག་ཁོང་ཚོས་ཀྱི་ཨ་ནི་རྒྱ་སྐད་ཐོག་ནས་སློབ་ཁྲིད་བྱེད་ཡ་གི་ཐག་གཅོད་གནང་སོང་ཨ། དེ་ཆེད་དེ་འདྲས་འདི་དཔེ་མཚོན་ཅིག་ཆགས་དགོས་རེད་བསམ་གྱི་འདུག་ཨ་ནི་ད་ནང་བཞིན་གྱི་ད་ལྟ་ད་ཆོས་དད་རང་དབང་ལ་ད་ནམ་རྒྱུན་ནས་ང་ཚོ་གི་ཅིག་སྐད་རྒྱག་བསྡད་དགོས་རེད། དཀའ་ངལ་གྱི་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་རྒྱ་ནག་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་ལ་བསྒྱུར་གྱི་ཡིན་ཟེར་ལབ་ནས་དེ་འདྲས་ཀྱི་ཁོང་ཚོ་སྲིད་ཇུས་འདི་ད་ཞི་ཅིན་ཕིང་ཁོ་རང་ཡང་སྲིད་འཛིན་ཆགས་པའི་རྗེས་ལ་སྲིད་ཇུས་དེ་འདྲས་ཀྱི་ཁོང་ཚོ་ལག་བསྟར་བྱས་རྗེས་ད་ད་ལྟ་འདི་ང་ཚོ་ག་རེ་མཐོང་གི་ཡོད་ལབ་2020ནང་ལོགས་ལ་ཨ་ནི་ཅིག་དགོན་སྡེ་ཁག་ནང་ལོགས་ལ་ཆབ་སྲིད་ཀྱི་སློབ་གསོ་འདི་ཧང་སང་ཡག་གི་མང་པོ་བྱེད་ཀྱི་འདུག་ཨ། ཡང་ནས་ཡང་ཁོང་ཚོས་ཀྱི་ཆབ་སྲིད་ཀྱི་སློབ་གསོ་ད་ག་ནང་བཞིན་གྱི་ཨ་ནི་བོད་པའི་གི་ཨ་ནི་བླ་མ་བླ་ཆེན་ཁག་དེ་ཚོ་ཁོང་ཚོས་ཀྱི་རྐང་བཙུགས་ནས་ཨ་ནི་ཁོང་ཚོ་ཨ་ནི་བཙན་དབང་གི་ཨ་ནི་སློབ་གསོ་དེ་ཚོ་ད་སློབ་གསོ་དེ་ཚོ་སྦྱང་བཅུག་བྱས་ཨ་ནི་ཁོང་ཚོས་ཀྱི་ཀླད་པ་ནང་ལོགས་གཙོ་བོ་དེ་ག་རེ་ལབ་ན་སྒང་གི་བླ་མ་མཐོ་ཆེ་ཁག་ཁག་དེ་ཚོ་ང་ཚོས་ཀྱི་ཨ་ནི་ཅིག་ག་རེ་ཡིན་ནའི་ཀྱི་ཁོང་ཚོས་ཀྱི་ང་ཚོའི་ཀྱི་འོག་ལ་འཁྱེར་བསྡད་ཐུབ་ན། ཨ་ནི་མི་མང་དེ་ཚོ་ང་ཚོས་ཀྱི་ཨ་ནི་དད་ལྡན་མང་ཚོགས་དེ་ཚོ་ང་ཚོས་ཀྱི་ལས་སླ་པོ་བྱས་ནས་ང་ཚོས་ཀྱི་ད་འོག་ལ་འཁྱེར་ཐུབ་མངའ་འོག་ལ་འཁྱེར་ཐུབ་ཡོང་ཐུབ་རེད་ཟེར་ལབ་ནས་བྱས་ཙང་དེ་འདྲའི་ཀྱི་ཇུས་ངན་མང་པོ་ཅིག་ང་ཚོ་2020ནང་ལ་མཐོང་ཡོད་རེད་བསམ་གྱི་འདུག་ལགས་སོ། ད་ཉེ་དུས་བོད་ནང་གི་རྩོམ་པ་པོ་འགའ་ཤས་ཤིག་ཡང་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་སོང་། ད་ཅིག་བོད་ཀྱི་རྩོམ་པ་པོ་དེ་ཚོ་འདྲ་ཅིག་ཟེར་ན་ད་ཅིག་ཁ་ཐུག་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་དང་སྐྱོན་བརྗོད་བྱེད་མཁན་དེ་འདྲ་ཕལ་ཆེར་ཡིན་ས་མ་རེད། ཡིན་ན་ཡང་ད་ཅིག་དེ་རིང་ཁ་སང་རྩོམ་པ་པོ་དེ་ཚོ་ཡང་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག་ཅིག་དོན་དག་དེ་དག་གིས་ད་ལྟ་ཅིག་བོད་ནང་གི་གནས་སྟངས་དེ་ཡིན་ན་ད་ཅིག་སོ་སོ་ལ་ཅིག་རང་རྐྱ་ཐུབ་པའི་བསམ་བློ་ཏོག་ཙམ་ཅིག་ཡོད་མཁན་དེ་ཚོ་ལ་ཡང་བཙོན་འཇུག་བྱེད་ཀྱི་ཡོད་པའི་དེ་འདྲ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་གིས་ད་ལྟ་ཅིག་བོད་ནང་ལ་ཅིག་གང་བྱུང་འཛིན་བཟུང་བྱས་པའི་གནས་སྟངས་དེ་ཅིག་མ་འོངས་པ་ལ་ག་འདྲ་འདྲ་ཅིག་ཆགས་ཀྱི་རེད་དགོངས་ཀྱི་འདུག་ལགས། ད་ག་རང་རེད། ཁྱེད་རང་གསུངས་པ་ལྟར་དཔེར་ན་ཆ་བཞག་ན་ང་ཚོའི་གི་དེང་སང་བཤད་བསྡད་ཡ་དེ་ད་ཞི་ཅིན་ཕིང་སྲིད་འཛིན་ཆགས་པའི་བཟུང་ནས་ཕྱིན་ནས་ད་ལྟ་བར་དུ་ཨ་ནི་བོད་པའི་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ནང་ལོགས་ལ་ཧ་ཅང་གི་ད་ཛ་དྲག་པོ་ཆགས་ཤག་ད་འདི་ལབ་དགོས་ཡ་རྒྱུ་མཚན་ག་རེ་ལབ་ན། ད་སྔོན་མ་ཡིན་ན་ད་ཅིག་ག་ལབ་དགོས་རེད། བོད་པའི་གི་སྐད་ཡིག་སྐོར་ལ་སོ་སོའི་གི་ཅིག་ད་འདི་ཚོ་སྐད་ཡིག་གལ་ཆེན་པོ་རེད། བོད་པའི་གི་སྐད་ཡིག་སྲུང་སྐྱོབ་བྱེད་ཡ། ད་ག་ནང་བཞིན་གྱི་བོད་པའི་གི་ཁོར་ཡུག་འདི་ཚོ་ང་ཚོས་གི་སྲུང་སྐྱོབ་བྱེད་ཡ་གལ་ཆེན་པོ་རེད། སྐད་ཆ་དེ་འདྲ་བཤད་པ་ཞིག་ན་ཧ་ལམ་ད་ཅིག་ཞེ་པོ་ཉེན་ཁ་ཡོད་ཞེ་དྲག་ཡོད་མ་རེད། དཔེར་ན་ཆ་བཞག་ན་ད་འདི་ཁོ་ཁོར་ཡུག་སྐད་ཞིག་ཏུ་ཆབ་སྲིད་དང་ཐད་ཀར་འབྲེལ་བ་མི་འདུག་ཟེར་ལབ་ནས་ར། ད་དེང་སང་ག་རེ་ཆགས་བསྡད་ཡོད་ལབ་ན་ད་བོད་པའི་གི་སྐད་ཡིག་ཐོག་ལ་སྐད་ཆ་བཤད་ནའི་གི་ད་ཡང་མིན་ན་ནི་ཁ་པར་སྒང་ལ་སྐད་ཆ་འདི་བཤད་པ་རེད་བྱས་ནའི་གི་སང་ཉིན་དེ་ལ་ནང་ལ་ཉེན་རྟོག་པ་སླེབས་ཚར་འདུག་ཨ། སྒོ་ཏག་ཏག་བཏང་བྱས་ཁྱོད་རང་ཁ་སང་ཨེ་འདྲས་འདྲས་སྐད་ཆ་བཤད་བསྡད་ཤག་ཟེར་ནས་ཨ་ནི་ཅིག་དྲི་རྩད་བྱེད་ཡ་དང་བཀག་ཉར་བྱེད་ཡ་དང་། ཨ་ནི་དཔེར་ན་ཆ་བཞག་ན་བཙོན་ཁང་ལ་ཡང་བཏང་འདུག་ཨ། བཀྲ་ཤིས་དབང་ཕྱུག་ལགས་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་རྒྱ་ནག་ས་གནས་ཀྱི་ད་ཕ་གིའི་གི་ས་གནས་ཀྱི་ལས་བྱེད་པ་དེ་ཚོ་གི་གལ་སྲིད་ཨ་ནི་དམར་ཤོག་ཚོགས་པའི་གི་ད་འགོ་ཁྲིད་ཁག་ཡོད་རེད་བ། ས་གནས་ལ་ཁོང་ཚོའི་གི་གལ་སྲིད་ད་ལྐོག་ཟ་རུལ་སུངས་དེ་ཚོ་བྱེད་པ་རེད་ཞེ་ན་ཨ་ནི་འདི་བྱེད་ཀྱི་འདུག་ལབ་ནས་ངོ་རྒོལ་རྒྱག་པ་རེད་ཞེ་ན། ད་དབུལ་སྒྲོལ་འགག་གཏོར་གྱི་དངུལ་མང་པོ་ཅིག་བཏང་གི་ཡོད་ལབ་ཀྱི་ཡོད་རེད། དེ་གའི་དངུལ་འདི་ད་ཏག་ཏག་བཏང་གི་མི་འདུག་ལབ་ནས་མི་མང་གིས་ཡང་ངོ་རྒོལ་བྱས་ན་བཙོན་ཁང་ལ་བཏང་གི་འདུག་ཨ། ཨ་ཉག་སེང་གྲགས་འདྲ་བོ་བྱས་ན་ད་ག་རང་གི་གནས་སྟངས་ཆགས་བསྡད་འདུག་ཨ། ཁོ་རང་གིས་བོད་པའི་གི་མང་ཚོགས་ཀྱི་བདེ་དོན་དོན་དག་ལ་ཁོ་རང་གིས་འདུག་སེ་བྱས་ནས་ད་རྒྱ་ནག་གཞུང་ལ་ལས་བྱེད་པ་དེ་ཚོ་ལ་སྐྱོན་བརྗོད་བྱས་རེད་དེ་ཡིན་ནའི་ཁོ་རང་བཙོན་ཁང་ལ་བཏང་སོང་ཨ། བྱས་ཙང་ག་དེ་འདྲས་ཀྱི་ད་ཛ་དྲག་པོ་ཆགས་ཡོད་དུས་ཙམ་པ་ལ་མི་ཁ་སྐྱག་ས་མེད་པ་ཆགས་བསྡད་འདུག་ཨ། གཞུང་གི་སྲིད་ཇུས་ཅིག་བཟོས་པ་རེད་ཞེ་ན་སྤྱིར་བཏང་ནས་རྒྱ་ནག་གཞུང་གི་སྲིད་ཇུས་ག་རེ་བཟོས་ཡོད་ནའི་གི་བོད་མི་འདི་ཚོ་ལ་སྐད་ཆ་ཁོ་ར་དྲིས་ཀྱི་ཡོད་མ་རེད། གྲོས་བསྡུར་གང་ཡང་བྱེད་ཀྱི་ཡོད་མ་རེད་ར་བ། ད་དེ་ཕར་ལག་བསྟར་བྱེད་ག་འགྲོ་དུས་མི་མང་གིས་ངོ་རྒོལ་བྱེད་ཀྱི་རེད། ནམ་རྒྱུན་སྟོན་འདུག་བ། ངོ་རྒོལ་རྣམ་པ་སྟོན་འདུག་གལ་སྲིད་སྲིད་ཇུས་འདི་སོ་སོ་དང་མངོན་འདོད་བོད་མི་གི་མངོན་འདོད་དང་ཏག་ཏག་འདི་ཡིན་མིན་ན་སྲིད་ཇུས་འདི་གིས་བོད་མི་གི་ད་མི་རིགས་ཀྱི་ད་གནས་མ་གནས་ཀྱི་འདི་འདྲས་ཀྱི་སྒང་ལ་ད་དོ་ཕོག་ཆེན་པོ་ཅིག་སླེབས་ཡ་གི་ཉེན་ཁ་ཡོད་པ་རེད་ཞེ་ན་སུ་ཡིན་ནའི་ངོ་རྒོལ་བྱེད་ཀྱི་ར། ད་དེ་འདྲས་ལས་བྱེད་ཡ་ཡོད་མ་རེད། ཁ་རྒྱག་ས་མེད་པ་ཆགས་བསྡད་ཡོད། ཨ་ནི་སོ་སོ་གི་སེམས་འདི་ཚོ་སྐད་ཆ་འདི་ཚོ་ཅིག་མི་ཅིག་ལ་བཤད་དགོས་བསམ་ན་གི་ཁ་པར་ཚང་མ་ད་དྲ་རྒྱ་ཚང་མ་གཞུང་གིས་འདུག་སེ་བྱས་ནས་དོགས་ཟོན་བྱས་ནས་འདུག་སེ་བྱས་ནས་བཀྲུངས་བསྡད་ཡོད་ར། དེ་བྱེད་དུས་ཙམ་པ་ལ་ད་འགུལ་སྐྱོད་རྒྱག་ས་མེད་པ་ཆགས་དུས་བཟང་བཙོན་བཟོ་འདྲ་འདྲ་བོ་ཅིག་བཤད་ནའི་འགྲིག་ས་རེད་བསམ་གྱི་འདུག་ད་སྤྱིར་བཏང་ནས་ད་འདུག་སེ་ལྟ་དུས་མི་ཡར་མར་འགྲོ་གི་ཡོད་རེད་ཅིག་མོ་ཊ་བཏང་བྱས་སྐྱིད་པོ་རྒྱག་པ་བྱས་ནས་འགྲོ་གི་ཡོད་འགྲོ་གི་ཡོད་འགྲོ་མཐོང་གི་ཡོད་ཀྱི་རེད་དེ། ནས་དངོས་གནས་ཁོ་ར་དོན་དམ་པའི་ཐོག་ནས་ང་ཚོ་གི་མི་གི་སེམས་ནང་ལོགས་ཀྱི་ན་ཚ་དེ་ཚོ་བལྟ་བ་རེད་ཞེ་ན་ཧ་ལས་པའི་གི་དམ་དྲག་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། ད་བོད་ནང་གི་ཁོར་ཡུག་སྐོར་གྱི་གནས་སྟངས་དེ་ད་སྙན་ཐོ་དེའི་ནང་ལ་ད་ཅིག་དོན་ཚན་དྲུག་ལ་དབྱེ་ནས་ཅིག་ཞིབ་ཚགས་པོ་ཞེ་པོ་ཅིག་འཁོད་འདུག་ཅིག་རྒྱ་ནག་གིས་བོད་ཀྱི་ཅིག་རང་སྐྱོང་ཁོར་ཡུག་ལ་དོ་ཕོག་ག་འདྲ་འདྲ་ཅིག་བཏང་ཡོད་ན། ད་བོད་ནང་གི་ད་ལྟ་གི་ཁོར་ཡུག་གི་གནས་སྟངས་དེ་ག་འདྲ་འདྲ་ཆགས་ཡོད་ན། ད་བོད་རང་སྐྱོང་ལྗོངས་རོ་ཁྱེད་རང་བོད་རང་སྐྱོང་ལྗོངས་སྒང་ལ་ད་ད་ལྟ་བཀའ་འདྲི་གནང་སོང་བ། ད་བོད་རང་སྐྱོང་ལྗོངས་རོ་ཆ་བཞག་པ་ཞིག་ན། དམིགས་བསལ་གྱིས་ད་ལྟ་ཁོང་ཚོས་ཀྱི་2018་ནས་ཕྱིན་2025་བར་དུ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་ས་གནས་གཞུང་གི་འཆར་གཞི་གསར་བ་བཏོན་བྱས་འདིའི་གི་ལོ་འདི་ནང་ལོགས་ལ་ཨ་ནི་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཨ་ནི་འབྲོག་པ་ད་སྟོང་ཕྲག་མང་པོ་ཁོང་ཚོས་ཀྱི་གནས་སྤོས་བྱས་ཀྱི་འཆར་གཞི་ཡོད་རེད། ད་འདི་འཆར་གཞི་སྐོར་ལ་ཁོང་ཚོས་ཀྱི་2018་ལ་གཏན་འབེབས་བྱས་འདུག་བ། 2025་ལ་ཁོང་ཚོས་ཀྱི་མཇུག་སྒྲིལ་བ་བྱེད་ཀྱི་ཡིན་ལབ་ཡོད་རེད། ད་ཡིན་ནའི་འདི་སྔོན་ལ་མཇུག་སྒྲིལ་གྱི་རེད། ཁོང་ཚོས་ཀྱི་མགྱོགས་པོ་ཞེ་པོ་བྱེད་ཀྱི་རེད། གནས་སྤོས་རིགས་བྱོས་ར་ཁོང་ཚོས་ཀྱི་ཧ་ལས་པའི་མགྱོགས་པོ། ག་ཅི་ལབ་ན། འཛམ་བུ་གླིང་གཞན་པའི་གི་ས་ཆ་ཡོད་ར་དམངས་གཙོ་ཡོད་ས་གི་དང་རང་དབང་ཡོད་ས་ས་ཆ་ཞིག་ན་དེ་འདྲའི་གི་ལས་གཞི་ཧ་ཅང་གི་ཆེན་པོ་འཛུགས་སྐྲུན་ལ་ཁ་གཡར་ཡིན་ནའི་རེད། ཁོར་ཡུག་སྲུང་སྐྱོབ་ལ་ཁ་གཡར་ཡིན་ནའི་རེད། གང་བྱས་ད་ས་གནས་མི་མང་མང་པོ་ཅིག་འདུག་ཕྱིན་ནས་གནས་སྤོས་མ་བྱེད་སྔོན་ལ་ཡིན་གཅིག་མིན་གཅིག་མི་མང་འདི་ཚོ་ལ་སྐད་ཆ་དྲི་ཡ་དང་འདི་གས་དེ་ཁྲིམས་རེད། འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རེད། ཁོར་ཡུག་སྲུང་སྐྱོབ་ཀྱི་ཁྲིམས་ནང་ལོགས་ལ་སླེབས་སྐོར་དེ་ཚོ་ཡིན་ན་རྒྱ་ནག་གཞུང་གིས་འདི་བཅད་བྱེད་དགོས་མ། ད་བོད་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་ང་ཚོས་ཀྱི་ད་བར་དུ་ག་རེ་མཐོང་ཡོད་རེད་ལབ་ན། ད་ནག་ཆུ་ཁུལ་ནང་ལོགས་ལ་རྫོང་མང་པོ་ཅིག་ནང་ལོགས་ལ་ད་འབྲོག་པ་ས་ཆ་ཆེན་པོ་ཞེ་པོ་ཡོད་རེད། ད་འདི་གའི་ནང་ལོགས་ལ་འབྲོག་པ་མང་པོ་ཅིག་ཡོད་རེད། འདི་གའི་མང་པོ་ཅིག་ད་གནས་སྤོས་བྱེད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཆབ་མདོ། ཆབ་མདོ་ཁུལ་ནང་ལོགས་ཀྱི་ས་ཆ་ཁ་ཤས་ཤིག་ནས་ད་བོད་མི་མང་པོ་ཅིག་གནས་སྤོས་བྱས་ཡོད། ད་གནས་སྤོས་བྱེད་ས་ག་བ་ལབ་ན་དཔེར་ན་ཆ་བཞག་ན་ས་ཆབ་མདོ་ནས་ལྷ་ས་བར་དུ་ལྷ་ས་གི་མལ་གྲོ་གུང་དཀར་ལ་སོགས་ལ་ད་དེ་གས་ཀྱི་རྫོང་ནང་ལོགས་ལ་ཨ་ནི་ཁོང་ཚོས་ཀྱི་འབྲོག་པ་དེ་ཚོ་གནས་སྤོས་བྱས་བྱས་གནས་སྤོས་བྱེད་ས་ཀྱི་ཨ་ནི་དེ་འདྲའི་གྲོང་ཁྱེར་དེ་འདྲ་གསར་བ་དེ་འདྲ་བཟོས། ཨ་ནི་འདིའི་ནང་ལོགས་ཁང་པ་མང་པོ་ཅིག་བརྒྱབ། ད་བོད་མི་དེ་ཚོ་ཚང་མ་བཙིར་ནས་བསྡད་དགོས་ཡ་དང་ཨ་ནི་སྔས་ཀྱི་ཁོ་སོ་སོ་གི་ས་ཆ་གི་བདག་དབང་དང་སོ་སོ་གི་ནོར་ལུག་དེ་ཚོ་འཚོ་ཡ་གི་ཐོབ་ཐང་དང་དེ་གས་ཚང་མ་ད་གཡུག་བྱས་ཨ་ནི་ཅིག་མི་ཚེ་གཞི་ནས་གསར་བ་སྐྱེལ་དགོས་ཡ། ད་ཨ་ད་ས་ཆ་ས་ཁང་པ་གསར་བ་ནང་སླེབས་དུས་ཙམ་པ་ལ་ཁོང་ཚོ་གི་འཚོ་བ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འཕྲད་ཀྱི་འདུག་ད་ལྟ་ང་ཚོ་གི་2020་སྙན་ཐོ་ནང་ལོགས་འདི་བཀོད་ཡོད་རེད། དཔེར་ན་ཆ་བཞག་ན་ཁོང་ཚོ་གནས་སྤོས་བྱེད་ཚར་དུས་ཙམ་པ་ལ་ད་གནས་སྤོས་བྱེད་ཚར་དུས་ཙམ་པ་ལ་ད་མགོ་སྐོར་བཏང་བ། ཧ་གོ། གཞུང་གིས་ང་ཚོ་ལ་མགོ་སྐོར་བཏང་ཤག་དེ་ངོ་ཚ་དགོས་མ་རེད། ང་ཚོ་མི་ཚེ་གང་ཚ་ད་ནོར་ལུག་དང་གཡག་དང་དེ་གས་ཀྱི་ང་ཚོ་གི་འཚོ་བའི་མི་དེ་གས་འདོད་པ་མེད་ཅིག་ཡིན་དུས་ཙམ་པ་ལ་ད་ཧོབ་ཏ་མེད་ལ་ཅིག་དངུལ་དང་དེ་འདྲས་ཀྱི་ཚོང་ཅིག་རྒྱག་དུས་རྒྱག་ཡ་དང་ལས་ཀ་ཆེན་པོ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད་བ། བྱས་ཙང་ད་ཁོར་ཡུག་གི་གནས་སྟངས་དེ་སྤྱི་བཏང་ནས་ཁོར་ཡུག་ནང་གཏེར་ཁ་སྔོག་འདོན་བྱེད་ཡ་དང་དེ་འདྲས་རྐྱེན་གྱིས་ཁོར་ཡུག་ད་གཏོར་བཤིག་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། བོད་ནང་ལོགས་ལ་རྒྱ་ནག་གཞུང་གིས་རྡོ་སོལ་རིགས་དེ་ད་དུང་གི་བེད་སྤྱོད་བྱེད་ཀྱི་འདུག་དམིགས་བསལ་ད་ལྟ་ང་ཚོ་གི་ཀན་སུའུ་དང་ད་ལྟ་མཚོ་སྔོན་ཞིང་ཆེན་གྱི་ད་ལྟ་མདོ་ལ་རིང་བོ་མདོ་ལ་རིང་བོ་གི་ཁུལ་དེ་བ་ལ་ལྟ་བར་ཞིག་ན། ལོ་མང་པོ་ཁྲིམས་འགལ་གྱི་གཏེར་ཁ་སྔོག་རྒྱུ་ཟླ་ཉིན་ལོ་ཁོང་ཚོ་གིས་ཐེར་འདོན་བྱེད་ཚུགས་སོང་བ། ད་འདི་གས་དེ་གི་ཁོར་ཡུག་ག་ཚོད་འཕྲོ་བརླག་བཏང་ཡོད་རེད། འབྲོག་པ་གི་རྩྭ་ས་ག་ཚོད་འཕྲོ་བརླག་བཏང་ཡོད་རེད། ཡིན་ནའི་འབྲོག་པ་དེ་ཚོ་ག་རེ་གཞུང་གིས་ག་ལ་འོ་ར་རྩྭ་ས་ཁྱོད་ཚོ་གི་སེམས་ཅན་ནོར་ལུག་དེ་ཚོ་འཕྲོ་བརླག་བཏང་རེད། ཁོང་ཚོ་ས་ཆ་ནས་ཕུད་བྱས། ཨ་ནི་འདི་ཚོ་ས་ཆ་ལ་ག་ཚོད་སྐོར་ལ་ན་རྒྱབ་ལ་ཨ་ནི། ཚོང་པ་དང་ས་གནས་གཞུང་གཉིས་ངན་པ་ལ་ལག་འབྲེལ་བྱས་ནས་ཨ་ནི་ཁོང་ཚོ་གི་གཏེར་ཁ་མང་པོ་ཅིག་ཁྲིམས་འགལ་ཐོག་ནས་སྔོག་བྱས། ད་དེ་གའི་གི་ཡང་ད་2020་གི་སྙན་ཐོ་ནང་ལོགས་ང་ཚོས་བཀོད་ཡོད་དང་། ད་དེ་མང་པོ་ཅིག་བཤད་བསྡད་ན་རིང་པོ་ཆགས་ཀྱི་རེད་བ་ལགས། ལགས་སོ། ད་བོད་ནང་གི་འགྲོ་འོང་གི་རང་དབང་མེད་པ་དང་ད་ཅིག་བོད་པ་རེ་གཉིས་ལ་མ་གཏོགས་ད་མང་ཆེ་བ་ཞིག་ལ་ད་རྒྱ་ནག་གི་ཕ་སི་པོར་ལམ་ཡིག་དེ་སྤྲད་ཀྱི་ཡོད་མ་རེད། ད་ཡང་ཅིག་དེ་སྔོན་སྤྲད་ཟིན་པ་དེ་ཚོ་ཡང་ཅིག་ཡར་བསྡུ་ཡ་གི་དེ་འདྲ་གནས་ཚུལ་མང་པོ་ཅིག་ཐོན་འདུག་ཅིག་ཡིན་ན་ཡང་ད་ཅིག་དམིགས་བསལ་ཞི་ཅིན་ཕིང་གི་སྐབས་ལ་ད་གནད་དོན་དེ་ཅིག་རྒྱ་ནག་ནང་ལོགས་ཀྱི་ཅིག་གྲངས་ཉུང་མི་རིགས་གཅིག་པུ་མ་ཡིན་པ་ད་རྒྱ་མི་ཁོ་རང་ཚོ་ལ་ཡང་དེ་འདྲ་གི་དམ་དྲག་བྱེད་བཞིན་ཡོད་པའི་གི་དེ་འདྲ་གནས་ཚུལ་གོ་རྒྱུ་འདུག་ཚེ་རིང་མཚོ་མོ་ལགས་དེའི་སྐོར་ནས་དགོངས་ཚུལ་ག་རེ་ཡོད་ན། ལགས། ད་ཐོབ་ཐང་ལག་ཁྱེར་ད་འགྲོ་སྐྱོད་ལག་ཁྱེར་བ་འགྲོ་སྐྱོད་ཕྱི་སྐྱོད་ལག་ཁྱེར་ཡིན་ནའི་ཕྱི་སྐྱོད་ལག་ཁྱེར་པ་སི་པོར་རིགས་དེ་དེ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ད་ཐོབ་ཐང་གལ་ཆེ་ཤོས་ནང་ལོགས་ནས་གཅིག་ཆགས་ཀྱི་ཡོད་རེད། འདི་གཞི་རྩའི་ཐོབ་ཐང་རེད་ལབ་དུས་ཙམ་པ་ལ། ང་འདྲ་བོ་ཅིག་ད་དཔེ་འདྲ་བཤད་ན་བོད་ནང་ལ་བསྡད་ཀྱི་ཡོད་པ་བྱས་ང་ལ་ཕྱི་སྐྱོད་ལག་ཁྱེར་ཅིག་དགོས་ཡོད་ན་ང་གཞུང་ལ་རྩ་ལ་འགྲོ་བྱས་ད་གཞུང་གི་སུ་ཡི་ལས་ཁུངས་སུ་གི་ཕྱི་སྐྱོད་ལག་ཁྱེར་མར་སྤྲད་ཀྱི་ཡོད་ནའི་གི་ང་ཕྱི་སྐྱོད་ལག་ཁྱེར་དགོས། ང་ག་སང་གནངས་ག་དུས་ཡིན་ནའི་ང་གཅིག་ལ་འགྲོ་དགོས་ཡོད་ལབ་ན་ད་སྤྱིར་བཏང་ནས་བི་ཛ་ལ་ཞུ་ཡ་དེ་འདི་ཚོ་དུས་ཚོད་ད་འགོར་གྱི་ད་གང་བྱས་ཕྱི་སྐྱོད་ལག་ཁྱེར་ལེན་ག་འགྲོ་ན་དེ་ཁྱེད་རང་གི་ཐོབ་ཐང་རེད། འདིའི་སྒང་ལ་གཞུང་གཅིག་གི་ཆ་རྐྱེན་བཟོས་ཆོག་གི་མ་རེད། ད་ལྟ་བོད་ནང་ལོགས་དཀའ་ངལ་ག་རེ་ཆགས་ཡོད་ལབ་ན་ཕྱི་སྐྱོད་ལག་ཁྱེར་སྒང་ལ་གཞུང་གི་ཆ་རྐྱེན་བཟོས་ལེགས་འདུག་ཨ། ཆ་རྐྱེན་བཟོས་པ་མ་ཚད་ད་འདི་སྒང་ལ་ག་ལབ་དགོས་ན་དཔེར་ན་ཆ་བཞག་ན་ཕྱི་སྐྱོད་ལག་ཁྱེར་རིགས་དེ་ཁྲིམས་ཐོག་ནས་ད་མང་ཆེ་ལོ་10་འདུག་ཨ། གཅིག་སྤྲད་ཚར་ན་ལོ་10་རེ་འགའ་སྤྲད་ཀྱི་འདུག་ཨ། ད་བོད་ནང་ལ་གནས་སྟངས་ག་རེ་ལབ་ན་ལོ་10་རིང་ག་ལ་ཁྱེད་རང་ལ་རག་པ་རེད་ཞེས་ནས་ཀྱི་ད་ཕྱི་ལོགས་ལ་འགྲོ་ནས་ཚུར་སླེབས་པ་རེད་ཞེས་ནས་ཀྱི་ཡར་རྩིས་རྒྱག་དགོས་འདུག་ཕྱི་རྒྱལ་ལ་ཡོད་ཡར་རྩིས་རྒྱག་དགོས་འདུག་དོགས་པ་བྱེད་དགོས་ར། གཞུང་གི་ད་བོད་མི་འདི་ཚོ་ལ་ཡིད་ཆེས་ཡོད་མ་རེད། ད་ཡང་འདི་ཚོ་གཅིག་བྱེད་ཀྱི་རེད་བསམ་ནས་ད་གང་ཅི་མང་པོ་ཅིག་ལ་ཕྱི་སྐྱོད་ལག་འཁྱེར་རག་གི་ཡོད་མ་རེད། ཁ་ཤས་ལ་སྔོན་མ་སྤྲད་ནས་ཚུར་འདི་ད་རྒྱ་ནག་ཁྱེད་རང་གིས་གསུངས་པ་ནང་བཞིན་ད་རྒྱ་ནག་ནང་ལོགས་ལ་གི་རྒྱ་རིགས་འདི་ཚོ་ལ་ཡི་དེ་དཀའ་ངལ་ཞེ་པོ་ཅིག་ཆགས་ཡོད་འདུག་ཟེར་ན་གསུངས་བསྡད་ཡོད་ར། ད་ག་རང་རེད། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་བྱུང་སོང་། ཚེ་རིང་མཚོ་མོ་ལགས་ནས་སི་ཀེབ་བརྒྱུད་ནས་དེ་རིང་གི་སྙན་ཐོ་དེ་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།